བླ་མ་མཁྱེན། བླ་མ་མཁྱེན། བླ་མ་མཁྱེན་ནོ། ཉིན་མོའི་དག་པ་བདེ་ཆེན་ཞིང་ཁམས་ནས། ལྷན་སྐྱེས་ཡེ་ཤེས་ངོ་བོ་བླ་མ་མཁྱེན། ཉོན་མོངས་ཐམས་ཅད་སེལ་བའི་དཀའ་ངལ་དག། མཐའ་མེད་འཁོར་བའི་མཚོ་ལ་བསྒྲལ་བའི་ཚེ། དབུ་མ་ཙམ་གྱི་ལ་ནི་ཡར་སོང་ལ། སྤྱི་བོ་བདེ་ཆེན་འཁོར་ལོའི་དབུས་བཞུགས་ནས། སྣང་བ་སྒྱུ་མར་འཇོམས་པར་བྱིན་གྱིས་རློབས། ད་རེས་དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཞིང་ཁམས་སྟོང་པ་དང་། མཐའ་འཁོབ་ཀླ་ཀློ་དབང་པོ་མ་ཚང་བ། ལྟ་བ་ལོག་དང་མི་ཁོམ་བརྒྱད་སྤངས་ནས། མི་ཡི་འོད་ཀྱི་དབང་པོ་སྒོ་ལྔ་ཚང་། ལས་མཐའ་མ་ལོག་སངས་རྒྱས་བསྟན་ལ་དད། སྟོང་པ་ཚང་དང་སྤང་སང་དེ་ཉིད་ནི། འཇུག་པའི་སྟོབས་ཡོད་དགེ་བའི་བཤེས་ཀྱིས་ཟིན། འདི་འདྲའི་ལུས་རྟེན་རྙེད་པ་ད་རེས་ཙམ། བློ་སྣ་དགེ་ལ་སྒྱུར་ཞིང་སྙིང་རྗེ་ལ། ལོག་པའི་ལམ་ལ་མ་གཏོང་ཁྱད་སྤོང་གྱིས། མྱུར་དུ་ཐར་པ་དྲོངས་ཤིག་མཉམ་མེད་པ། ཡིད་འོང་མེ་ཏོག་དྲིན་ཅན་བླ་མ་མཁྱེན། སྡུག་བསྔལ་གསུམ་སྒྲུབ་ལུས་ལ་ནད་ཀྱི་དང་། དགེ་བཅུ་སྤྱོད་ལམ་དགྲ་གཉེན་གྱིས་གཙེ་བ། འཁོར་བའི་ལུས་དང་ཤེས་རབ་དམན་པ་དང་། འདུ་འཛི་ཡེངས་ཤིང་དགེ་བསམ་མི་འགྲུབ། བློ་སྣ་དགེ་ལ་སྒྱུར་ཞིང་སྙིང་རྗེ་ལ། ལོག་པའི་ལམ་ལ་མ་གཏོང་ཁྱད་སྤོང་གྱིས། མྱུར་དུ་ཐར་པ་དྲོངས་ཤིག་མཉམ་མེད་པ། ཡིད་འོང་མེ་ཏོག་དྲིན་ཅན་བླ་མ་མཁྱེན། ཕྱི་ནང་འཇིག་རྟེན་སྣོད་བཅུད་སེམས་ཅན་དང་། སངས་རྒྱས་ཀུན་འདུས་སྐྱེ་དགུའི་བདག་པོ་མཁྱེན། དེ་བཞིན་བདག་ཀྱང་ངེས་པར་འཆི་དགོས་ཤིང་། ནམ་འཆི་ཆ་མེད་འཆི་ཁར་ཅིས་མི། འཆི་བའི་དུས་པ་འབྱུང་བ་འཇིག་དུས་ཚེ། ལུས་ལ་ན་ཚ་སེམས་ལ་འཇིགས་སྐྲག་སྐྱེ། འདི་འདྲའི་སྡུག་བསྔལ་ཆེན་པོའི་བདག་སྣང་ཚེ། ཐུགས་རྗེས་གཟིགས་པ་མ་ཆུང་སྙིང་རྗེ། ངན་སོང་ཡོངས་ལ་མ་གཏོང་ཁྱད་སྤོང་གྱིས། ཚད་མེད་བླ་མ་དྲིན་ཅན་མཉམ་མེད་པ། ཡིད་འོང་མེ་ཏོག་དྲིན་ཅན་བླ་མ་མཁྱེན། བདག་ནི་ཉོན་མོངས་དུག་གསུམ་དབང་གྱུར་བས། ཕྱི་མར་ངན་སོང་སྡུག་བསྔལ་མྱོང་འགྱུར། ཡོངས་བཟུང་སྟེང་ན་དུད་འགྲོ་སྔོན་པོ་དང་། སྔོན་པོ་ཆེན་པོ་ཚ་བ་ཚ་བ་ཅན། མནར་མེད་པ་དང་ཉེ་འཁོར་16་སོགས། སྐྱ་སེར་ཤི་ལ་འབར་བ་མེ་སྲེག་ཅན། སྣོད་བཅུད་མཚོན་ཆ་ཡང་ཡང་ཞག་ཏུ་གཏོང་། སོག་ལེ་ཤ་ཅན་རི་རབ་བར་དུ་གཅོད། ལྕགས་སྲེག་ཁང་པ་མེ་འབར་ནང་དུ་སྲེག། ཁྲོ་ཆུ་རླུང་འཚུབས་ཟངས་ཆེན་འབར་བའི། མེ་མ་མོ་ཆུ་ཀོང་རེ་ཀོང་རེ་འཚིག། རང་